རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་52་དེ་ཆགས་བསྡད་འདུག་བ། ད་ཁ་སང་ང་ཚོ་ག་ལ་སོང་། འདི་ལ་ཨ་ནི་ད་ལྟ་མེ་འཁོར་ཁ་ཐུག་འགྲོ་མཁན་ཡོད་རེད་པས་ལབ་སྐད་ཆ་དྲིས་སོང་བ། ད་འདི་ལ་ལན། No, you have to change at Lodha. ཡོད་མ་རེད། ཁྱོད་རང་ཨ་ནི་ལོ་ཌ་ལ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་དགོས་རེད་ལབ་ཡ་ཅོ། མེ་འཁོར་དེ་ལོ་ཌ་ལ་བརྗེ་པོ་རྒྱག་དགོས་ལབ་ཡ་ཅོ། No, you have to change ལབ་ད། Change ལབ་ན་བརྗེ་པོ་རྒྱག་པ། At Lodha ག་ལ་ལོ་ཌ་ལ་བརྗེ་དགོས་ལབ་ཡ་ཅོ། འོ་འདི་རེད། How many changes are there? How many changes are there? བརྗེ་པོ་ག་ཚོད་རྒྱག་དགོས་རེད་ལབ་ཡ་ཅོ། ཐེངས་མ་ག་ཚོད་རྒྱག་དགོས་རེད་ལབ། Where do I have to change? ང་ཨ་ནི་ག་ལ་བརྗེ་པོ་རྒྱག་དགོས་རེད་ལབ་ཡ་ཅོ། Where do I have to change? ག་ལ་བརྗེ་པོ་རྒྱག་དགོས་རེད་ལབ་ཡ་ཅོ། འོ་འདི་རེད། དེ་ནས། I want to buy a one-way ticket to Delhi. ང་ཨ་ནི་ལྡི་ལི་ལ་ཡར་འགྲོ་མཁན་གཅིག་པོ་གི་ཊི་ཀེ་ཊི་ཅིག་བཏོན་ཡ་ཡིན་ལབ་པ་རེད། ད་ཁ་སང་ངས་ one way ལབ་ན་ག་འདྲ་ཅིག་ལ་ལབ་ཡིན་ལབ་ན། ད་ལྟ་དཔེ་ཆ་བཞག་ན་ལམ་ཁ་འགྲོ་ཅིག་ཡིན་ན། མོ་ཊ་ཡར་མར་གཉིས་ཆ་འགྲོ་ས་མེད་པ་བྱས། ཡར་ཡིན་ན་ཡར་གཅིག་པོ་ལ་སོང་། ད་ད་ལྟ་དེ་ནང་ལོགས་ལ་ག་རེ་རེད་ལབ་ན། One way དང་ round trip ལབ་ཀྱི་ཡོད་རེད། One way ལབ་ན་ལྡི་ལི་ལ་སྦེང་ལོར་ནས་ཡར་ལྡི་ལི་ལ་འགྲོ་ཡ་ཊི་ཀེ་ཊི་དེ་ལ་ one way ལབ་པ་རེད། ཡར་གཅིག་པོ་ཅིག་རེད་དོ། Round trip ལབ་ན་ཡར་མར་གཉིས་ཆ་ལ་ལབ་པ་རེད། བྱས་ཙང་ད་ལྟ་འདི་ལ་ one way ལབ་ན་ལྡི་ལི་ལ་ཡར་འགྲོ་ཡ་གཅིག་པོ་གི་ཊི་ཀེ་ཊི་ཉོ་གི་ཡིན་ལབ་འདུག་བ། ཁོ་གིས། I want to buy a one way ticket to Delhi. ང་ལྡི་ལི་ལ་ཡར་འགྲོ་ཡ་གི་ཊི་ཀེ་ཊི་ཅིག་ལམ་གཅིག་པོ་ཅིག་ཉོ་གི་ཡིན་ལབ་ཡ་ཅིག་འོ་འདི་རེད། I want to make a reservation. ངས་ཨ་ནི་སྔོན་ནས་ད་སྔ་ནས་ཉོ་བཞག་ཡ་ཅིག་དང་། སྔོན་ནས་མངགས་བཞག་ཡ་ཡིན་ལབ་ཡ་ཅིག I want to make a reservation ལབ་ན་ངས་སྔོན་ནས་མངགས་བཞག་ཡ་ཡིན་ལབ་པ་རེད། All the trains are full. All the trains are full ལབ་ན། ད་ནི་མེ་འཁོར་ཚང་མ་ཁེངས་ཚར་ཤག་ལབ། Full ལབ་ན་ཁེངས་པ་རེད། མེ་འཁོར་ཚང་མ་ཁེངས་ཚར་ཤག་ལབ་པ་རེད། When is the next available train? ཨ་ནི་དེའི་མཇུག་ལ་ཨ་ནི་མེ་འཁོར་ག་དུས་རག་གི་རེད་ལབ་ཡ་ཅིག Available ལབ་ན་རག་པ་རེད། ད་ནི་ available ལབ་ན་ཡོད་པ་འགྲོ། ད་དེའི་མཇུག་ལ་ཨ་ནི་མེ་འཁོར་ག་དུས་ཡོད་རེད་ལབ་ཡ་ཅིག་འོ་འདི་ག་དུས་རག་གི་རེད་ལབ། Not until next Monday. གཟའ་ཟླ་བ་མ་བར་དུ་ཡོད་མ་རེད་ལབ་ཡ་ཅིག་གཟའ་ཟླ་བ་བར་ལ་མ་གཏོགས་ཡོད་མ་རེད་ལབ་པ་རེད། Until ལ་འདི་ཡི་བར་དུ་ལ། Next Monday ལ་ནི་མཇུག་མ་གཟའ་ཟླ་བ་བར་དུ་ཡོད་མ་རེད། རྗེས་མ་གཟའ་ཟླ་བ་བར་དུ་རག་གི་མ་རེད་ལབ་པའི་སྐད་ཆ་རེད། རྗེས་མ་གཟའ་ཟླ་བ་བར་དུ་མ་གཏོགས་ཡོད་མ་རེད་ལབ་ཡ་ཅིག་འོ་འདི་རེད།